སོ། འ་གི་གུ་འི་ང་འཚོས། ས་ལ་བཏགས་སླ་ན་སློ་ཕ་སློ། ག་ར་བཏགས་གྲ་བ་ཟུར་གྲྭ། ང་འཚོས་སློབ་གྲྭ། འ་འོག་ད་གི་གུ་དི་ན་གི་གུ་ནི། ང་། ཚ་ན་རོ་ཚོ། འ་གི་གུ་འི་ང་འཚོས། ས་ལ་བཏགས་སླ་ན་རོ་སློ་ཕ་སློ། ག་ར་བཏགས་གྲ་བ་ཟུར་གྲྭ། སློབ་གྲྭ། ར་འགྲེང་བུ་རེ་ད་རེད། དེ་ནི་ང་ཚོའི་སློབ་གྲྭ་རེད། ང་། ཚ་ན་རོ་ཚོ། འ་གི་གུ་འི་ང་འཚོས། ས་ལ་བཏགས་སླ་ན་རོ་སློ་ཕ་སློ། ག་ར་བཏགས་གྲ་བ་ཟུར་གྲྭ། སློབ་གྲྭ། འ་གི་གུ་འི། ཁ་ན་རོ་ཁོ་ར་འཁོར། ཡ་ཞབས་ཀྱུ་ཡུ་ག་ཡུག་ཧ་ཅང་ཧ་ཅང་། མ་འོག་ཟ་འགྲེང་བུ་ཟེ་ཚ་མཛེས། ང་ཚོའི་སློབ་གྲྭའི། སློབ་གྲྭའི། སློབ་གྲྭའི་ཁོར་ཡུག་ཧ་ཅང་མཛེས། འ་འོག་ཟ་གི་གུ་ཟི་ན་འཛིན། ག་ང་གང་འཛིན་ཁང་། ང་། ཚ་ན་རོ་ཚོ། འ་གི་གུ་འི་ང་འཚོས། འ་འོག་ཟ་གི་གུ་ཟི་ན་འཛིན། ག་ང་གང་འཛིན་ཁང་། ང་ཚོའི་འཛིན་ཁང་། འ་འོག་ད་གི་གུ་དི་ན་གི་གུ་ནི། དེ་ནི། ང་། ཚ་ན་རོ་ཚོ། འ་གི་གུ་འི་ང་འཚོས། འ་འོག་ཟ་གི་གུ་ཟི་ན་འཛིན། ག་ང་གང་འཛིན་ཁང་། ར་འགྲེང་བུ་རེ་ད་རེད། དེ་ནི་ང་ཚོའི་འཛིན་ཁང་རེད། ང་། ཚ་ན་རོ་ཚོ། འ་གི་གུ་འི་ང་འཚོས། འ་འོག་ཟ་གི་གུ་ཟི་ན་འཛིན། ག་ང་གང་འཛིན་ཁང་། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། དང་། ད་ང་དང་། ང་ཚོའི་འཛིན་ཁང་ཆེན་པོ་དང་། ག་འོག་གཙང་མ། ག་འོག་གཙང་མ། ཡ་ན། ག་འོག་ཙ་ང་། ག་འོག་ཙ་ང་གཙང་། མ། གཙང་མ། ཡ་ན་རོ་ཡོ་ད་ཡོད། གཙང་མ་ཡོད། ང་ཚོའི་འཛིན་ཁང་། དེ་ནི་ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་